ལོ་རྒྱུས་18པ་ཡི་ལེའུ་7པ། ད་ལྟ་ང་ཚོ་དཱ་བིད་ཀྱི་ས་འོག་གྲོངས་ཡོད་པ་དེ་ཐོས་པའི་ལོ་རྒྱུས་དེ་ལྟ་གི་ཡིན། པི་ལི་ཤེད་པ་རྣམས་ཀྱིས་ཨིསི་ར་ཨེལ་པ་རྣམས་ལ་དམག་འཐུག་བྱས་པ་དང་། ཨིསི་ར་ཨེལ་པ་རྣམས་ཕམ་ནས་བྲོས་འགྲོ་བའི་སྐབས་སུ་ཁོ་ཚོ་གིས་ཨིསི་ར་ཨེལ་པ་མང་པོ་ཞིག་བསད་པ་རེད། པི་ལི་ཤེད་པ་རྣམས་ཀྱིས་མུ་མཐུད་ནས་ས་ཨུལ་ལ་རྗེས་འདེད་བཏང་པ་དང་། ཁོང་ཡི་བུ་ཡོ་ན་ཏན་དང་དེ་ཡི་སྤུན་གཉིས་བསད་པ་རེད། ས་ཨུལ་གྱི་ཉེ་འགྲམ་དུ་དམག་ཤུགས་ཆེན་པོ་བྱུང་བ་དང་། ཁོང་ལ་དགྲ་བོ་ཡི་མདའ་ཕོག་ནས་རྨ་སྐྱོན་ཆེན་པོ་བྱུང་བ་རེད། ས་ཨུལ་གྱིས་རང་གི་དམག་མི་ལ་ལབ་པ། ཁྱེད་ཀྱིས་གྲི་བཏོན་ནས་ང་ལ་གྲི་བརྒྱབ་ནས་བསད་ཤོག་ཞེས་ཟེར་བ་དང་། མི་དེས་ཞེད་སྣང་བྱས་ནས་ས་ཨུལ་ལ་གྲི་བརྒྱབ་མེད་པ་རེད། དེ་ནས་ས་ཨུལ་རང་གིས་གྲི་ཁྱེར་ནས་རང་གིས་རང་ལ་བཙུགས་པ་རེད། ཉིན་མོ་དེ་ལ་ས་ཨུལ་དང་ཁོང་གི་བུ་གསུམ་ཁོང་གི་དམག་མི་ཚང་མ་མཉམ་དུ་ཤི་བ་རེད། སྐབས་དེ་དུས་དཱ་བིད་ནི་རང་གི་གྲོང་ཁྱེར་ཟིག་ལག་ལ་བསྡད་ཡོད་པ་རེད། ཉི་མ་གསུམ་པ་ལ་མི་ཞིག་ཨིསི་ར་ཨེལ་གྱི་སྒར་ནས་བྲོས་ཡོང་སྟེ། ཁོའི་རྗེས་ནས་དཱ་བིད་ཀྱི་མདུན་དུ་སླེབས་ཡོད་པ་རེད། ཁོང་གིས་དཱ་བིད་མཐོང་བ་དང་ལུས་ས་ལ་བརྡབས་ནས་ཕྱག་འཚལ་བ་རེད། དཱ་བིད་ཀྱིས་མི་དེ་ལ་སྐད་ཆ་དྲིས་པ། ཁྱེད་ག་བ་ནས་ཡོང་ཡིན། མི་དེ་ཡིས་ལན་དུ། ང་ཨིསི་ར་ཨེལ་སྒར་ནས་བྲོས་ཡོང་བ་ཡིན་ཞེས་ཞུས་པ་རེད། དཱ་བིད་ཀྱིས་མི་དེ་ལ་གནས་ཚུལ་ག་རེ་བྱུང་སོང་ང་ལ་བཤད་དམ་ཞེས་དྲིས་པ་དང་། མི་དེ་ཡིས་ལན་དུ། ཨིསི་ར་ཨེལ་པ་རྣམས་དམག་འཐུག་ལ་ཕམ་ནས་བྲོས་འགྲོ་སྟེ་མང་པོ་ཞིག་ཤི་སོང་། ས་ཨུལ་དང་ཁོང་གི་བུ་ཡོ་ན་ཏན་ཡང་ཤི་སོང་ཞེས་ཞུས་པ་རེད། དེ་ནས་དཱ་བིད་དང་ཁོང་གི་མི་རྣམས་ཀྱིས་སོ་སོ་རང་གི་དུག་ལོག་རས་པ་རེད། ཡ་ཧོ་ཝཱ་དཀོན་མཆོག་གི་མིས་ཨིསི་ར་ཨེལ་པ་དང་རྒྱལ་པོ་ས་ཨུལ་དང་ཁོང་གི་བུ་ཡོ་ན་ཏན་ཚང་མ་བསད་ཡོད་པ་གནས་ཚུལ་དེ་ཐོས་ནས་མི་ཚང་མ་སེམས་པ་ཤིན་ཏུ་ཕམ་ནས་དགོང་མོ་བར་དུ་ཁ་ལག་ཟ་མེད་པ་རེད།